པ་གི་འབུལ་ལ་ར། ཁ་བའི་ལྗོངས་ཀྱི་ནི་རུ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྐབས་16་གི་བོད་མི་མང་སྤྱི་འཐུས་འོས་བསྡུ་དང་སྐབས་15་ནས་སྲིད་སྐྱོང་འོས་བསྡུ་བྱེད་ཡག་གི་ད་ལས་འགུལ་ཞིག་དམངས་གཙོ་གི་ཁེ་དབང་ལོངས་སུ་སྤྱོད་བྱས་དུས་ལ་ཉེ་བའི་སྐབས་འདིར། ང་རང་ཚོ་ཡུ་རོབ་ནང་ནས་ད་ཡུ་རོབ་སྤྱི་འཐུས་འོས་མི་གི་ཁོངས་སུ་ལངས་རོགས་བྱེད་ཟེར་ནས་བོད་རྒྱལ་ཡོངས་མང་གཙོ་ཚོགས་པ་གི་དེ་འདྲའི་ཕྱག་བྲིས་ཅིག་འབྱོར་སོང་། ཡུ་རོབ་ནང་ནས་རྒྱལ་ཁབ་འདྲ་མིན་ནས་ཡང་ང་ལ་ཅིག་ཡིད་ཆེས་བྱེད་མཁན་དེ་འཇོན་གི་རེད་ཤེས་གི་རེད་ཟེར་མཁན་དེ་འདྲའི་གི་ཡང་ལངས་རོགས་བྱེད་ཟེར་བྱས་འདུག་སེ་སྤྱི་འཐུས་འོས་མི་གི་དེ་འདྲའི་གཞན་གི་འབོད་སྐུལ་བྱེད་མཁན་བྱུང་སོང་། ང་རང་ཡང་ཅིག་ཧི་མ་ལ་ཡ་གི་ལ་དྭགས་དུ་བ་ཕྱིན་གྱི་ཟླ་བ་མང་པོ་བསམ་བློ་བཏང་ཡིན། མཐའ་མའི་ཐག་གཅོད་འགྲོ་ཅིག་ད་བོད་ནང་གི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ནས་ཇེ་སྡུག་དང་ཇེ་སྡུག་འགྲོ་དང་འགྲོ་བཞིན་པའི་སྐབས་འདིར་ཡུ་རོབ་ལ་ལན་བྱས། སོ་སོའི་སྒེར་གྱི་ཨ་ནི་སོ་སོའི་སྡོད་སའི་རྒྱལ་ཁབ་ཀྱི་ནང་ལ་ཞིག་གི་འཚོ་བ་འགྲིག་ཙམ། ཆུང་བས་ན་འདོད་པ་ར་ཞིག་ཁེངས་བསྡད་ན་འགྲིག་གི་མི་འདུག་བསམ་བྱས་ནས་ད་ལྟ་ཡུ་རོབ་སྤྱི་འཐུས་ཀྱི་འོས་མི་ཁོངས་ལ་ཞུགས་ཡག་གི་རྒྱབ་ལྗོངས་ཀྱི་གནས་ཚུལ་འདུག་སེ་ཡིན། ད་ལྟའི་ལས་དོན་དུ་ཐག་ཆོད་པ་དང་སུའི་ཙི་ལན་ཌི་ནས་བོད་ཀྱི་མི་རབས་གསར་བ་ཚོགས་པ་མར་ཚུར་འབྲེལ་བ་གནང་གི་འདུག་ཨ་ནི་སྤྱི་འཐུས་འོས་མི་ཚོ་ཡུ་རོབ་ལ་ད་ལས་ཐོག་པ་རྣམ་པ་གཉིས་དབུས་པའི་གསར་བ་གསུམ་གྱིས་ད་ཁྱོན་བསྡོམས་སྤྱི་འཐུས་འོས་མི་ལྔ་གི་བགྲོ་གླེང་བྱེད་ཀྱི་སྡིངས་ཆ་ཅིག་བསྐྲུན་གི་ཡོད། ཨ་ནི་རང་དེ་ཡོང་ཐུབ་ས་རེད། དེ་འདྲ་ཞིག་བཀའ་ཞིག་ཕེབས་གནང་སོང་། དེ་འདྲ་སོང་ད་སྤྱི་འཐུས་འོས་མི་ལ་ཞུགས་ན་ཡང་ཁོ་དུས་ཚོད་དང་ཐག་རིང་ན་དཀའ་ལས་ཡོད་ན་ད་འགྲོ་དགོས་ཤིག་རེད་པ། ཁོ་ཅིག་ལམ་སྟོན་ལབ་ཙང་དེ་འདྲ་སོང་ཙང་དེ་རིང་མི་རབས་གསར་བ་གི་ཚོགས་གཙོ་དབུས་པའི་རྒྱུན་ལས་རྣམ་པ་ཚོ་ལ་འདི་ལ་དེ་འདྲའི་གི་སྡིངས་ཆ་ཞིག་ལ་ཧ་ཅང་གི་རྗེས་སུ་ཡི་རང་དང་བཀའ་དྲིན་ཆེན་པོ་རེད་བསམ་གི་འདུག་ཨ་ནི་ཐོག་མ་དེ་ལ་འཚམས་འདྲི་ཞུ་ས་དེ་ང་རང་ཚོ་དེ་རིང་ད་འདི་སྤྱི་ཚོགས་ཐོག་ལ་སྒོར་ལྔ་དགོས་ཀྱི་ཡོད་ཙང་ཡུ་རོབ་སྤྱི་འཐུས་ལས་ཐོག་རྣམ་པ་གཉིས་སྐུ་ཞབས་དབང་ཆེན་ལགས་རེད། དཔོན་པོ་བཀྲས་མཐོང་ལགས་གཉིས་ཀ་བྱས། ཁོ་རང་གཉིས་དབུས་པའི་ཨ་ནི་བྱམས་པ་ལགས་བྱས། ཨ་ནི་ད་ལྟ་སྒ་བ་འཇམ་དབྱངས་བསོད་ནམས་བློ་བཟང་ལགས་རེད་པ། ཁོང་བྱས་ནས་ང་ཚོ་ཚང་མ་ལ་དེ་མཉམ་དུ་འཛོམས་ཀྱིས་རིག་པའི་བསམ་བློ་བརྡར་ཤ་བྱེད་ཡག་གི་དེ་འདྲ་གོ་སྐབས་རིམ་པ་འདི་ཧ་ཅང་ཐུགས་རྗེ་རླབས་པོ་ཆེ་ཞིག་རེད། ད་དྲི་བ་དེ་ལ་ལན་ཅིག་བརྒྱབ་ཡིན་ན། ཨ་ནི་ཡུ་རོབ་སྤྱི་འཐུས་དང་ཨ་ཧྥེ་རི་ཀ་གི་སྤྱི་འཐུས་ཡིན་པའི་ཆ་ནས་ཁྲིམས་ཀྱི་གོ་དོན་ཅིག་རེད་ད་དེ། ད་ཨ་ཧྥེ་རི་ཀ་ཟེར་ན་གླིང་ཆེན་ཆེན་པོ་ཞེ་པོ་ཞིག་རེད། ད་ལྟ་བར་དུ་ཨ་ཧྥེ་རི་ཀ་ང་ཚོ་འདི་ནང་ནས་ཨ་ཧྥེ་རི་ཀ་ཕེབས་མྱོང་གི་ཡོད་མེད་ངས་མི་ཤེས། དེ་འདྲ་སོང་ཙང་རྩ་བའི་དེ་འཛིན་སྐྱོང་གི་ཕར་བཀའ་མོལ་གནང་སྟངས་ཅིག་རེད། ད་དེ་ལ་ལས་འགན་གཙོ་བོ་ག་རེ་རེད་དེ་འདྲ་དྲི་བ་ཞིག་བཏང་གནང་སོང་། ད་དྲི་བ་དེ་ལ་ལན་ཅིག་ང་རང་གིས་བྱས་ན་དེ་དོན་ཚན་གསུམ་རེ་ཞིག་འདུག་བསམ་གྱི་འདུག་ཡུ་རོབ་ནང་ཁུལ་ང་རང་བོད་པའི་སྤྱི་ཚོགས་ནང་ལ་རྒྱལ་ཁབ་སོ་སོ་ན་ཡོད་པའི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྒྲུབ་དགོས་ཡག་གི་ལས་དོན་རིགས་ཤིག་འདུག་དེ་ནས་ཡུ་རོབ་རྒྱལ་ཁབ་འདྲ་མིན་ནང་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་དོན་རྒྱབ་སྐྱོར་བཙལ་ཡག་ཐོག་ལ་ལས་དོན་གྱི་རྣམ་གཞག་བང་རིམ་གཉིས་པ་དེ་རེད། བང་རིམ་གསུམ་པ་དེ་བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་ཡུ་རོབ་སྤྱི་འཐུས་ཡིན་པའི་ན་རེད། ཡིན་པའི་ཆ་ནས་ཡུ་རོབ་གནས་བཞུགས་ཀྱི་བོད་མིའི་བདེ་སྡུག་ཧ་གོ་མཁན་ཅིག་ཡིན་དགོས་ཀྱི་རེད། དེ་ཡིན་ནའི་ཚང་མ་རེད། དེ་ང་རྣམ་པ་ལྔ་བོ་དེ་ཡིན་ཤག་གི་ང་རང་ཐེ་བའི་ཡིན་ཤག་ང་ཡིད་ཆེས་གཙང་མ་ཡོད། ད་དེ་བྱེད་དུས་ཙམ་པ་ལ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གནང་ཐུབ་ཡག་གི་ཕྱག་ལས་རིགས་ཤིག་ཡོད་རེད། དེ་བདེ་སྡུག་ཞུ་མཁན་གྱི་ཡང་གཞུང་དང་མི་མང་བར་དུ་མགྲིན་ཚབ་པ་ཟེར་བའི་ཟམ་པ་ལྟ་བུ་ང་ཚོ་ཡུ་རོབ་སྤྱི་འཐུས་ཀྱི་འགན་འཁྱེར་དགོས་ཀྱི་ཡོད་རེད། ཡང་ཡུ་རོབ་སྤྱི་འཐུས་ཟེར་མཁན་དེ་བོད་མི་མང་སྤྱི་འཐུས་ཀྱི་སྤྱི་འཐུས་46་47་ག་ཚོད་ཡོད་ན་དེ་ག་དེ་གི་སྤྱི་འཐུས་ལྷན་ཚོགས་ཀྱི་ཆ་ཤས་ཡིན་པའི་ཆ་ནས་ཡུ་རོབ་སྤྱི་འཐུས་ཟེར་ན་ཡང་གཅིག་པུ་ཟུར་ལ་ཕག་ས་བཏང་ནས་གཅིག་པུ་ནུས་པ་ཐོན་ཡ་ཟེར་བ་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་གོང་དུ་བཀའ་མོལ་ནང་གསུངས་པ་རེད། བཅའ་ཁྲིམས་རིན་པོ་ཆེ་ནང་གཏན་འབེབས་གནང་རྒྱུ་ཁྲིམས་བཟོ་གི་འགན་དབང་། གཞུང་གི་འཛིན་སྐྱོང་གི་ལས་དོན་སྟངས་འཛིན་བྱེད་ཡ། སྔོན་རྩིས་གཏན་འབེབས་བྱེད་ཡ། རྙོག་དྲ་ཡོད་པའི་ཁར་དུ་གྲོས་ཚོགས་ཀྱི་ཞིབ་འཇུག་ཚོགས་ཆུང་བཙུགས་པའི་ལ་སོགས་པ། ཁོ་རང་ཡང་གཞུང་གི་ཁྲིམས་དང་སྒྲིག་གཞི་ལ་གཏན་འབེབས་ཡོད་བཞིན་ལས་འགན་རིགས་ཅིག་ཡོད་རེད། ཡང་གཏན་འབེབས་མེད་ཞུ་སྐབས་ཐོག་གི་དཀའ་ངལ་ལ་བལྟས་ཡང་ཅིག་བཤད་ས་མ་ཤེས་ན་ཡང་ དམག་ར་རྒྱག་དགོས་དེ་འདྲ་ལས་འགུལ་མང་པོ་ཁ་ཚ་དགོས་གཏུགས་ལས་འགུལ་སྤེལ་དགོས་མང་པོ་ཞིག་རེད། དེ་འདྲ་སོང་དེའི་རིགས་དེ་དེ་ངས་ཁྱེད་རང་ཞུ་མ་དགོས་ཀྱི་རྣམ་པ་ཚོ་མཁྱེན་གྱི་རེད། ད་ངས་གཙོ་བོ་ག་ཞུ་འདོད་བྱུང་ཟེར་ན། ད་ང་རང་ཚོ་ཡོ་རོབ་དེ་སྤྱི་འཐུས་ཡིན་པའི་ཆ་ནས་ཡོ་རོབ་དང་འབྲེལ་བའི་ལས་ཀ་མང་ང་ཚོ་གནང་དགོས་ཀྱི་རེད། གནང་བསྡད་ཡོད་རེད་ད་སྔ་དེ་ཚོ། ད་ལས་དོན་གཅིག་དེ་ལ་ཡོ་རོབ་ནང་གནང་དགོས་ཡག་གི་ལས་ཀ་དེ་ངས་ད་འགྲོ་ཞུ་སོང་བ་རིམ་པ་འདྲ་བོ་གཉིས་ཆ་ཡིན་ན། བོད་པའི་སྤྱི་ཚོགས་ལ་གནང་ཡག་གི་ལས་འགན་ཅིག་འདུག་ང་རང་ཚོ་བོད་ལ་བཤད་སྲོལ་ཡོད་པ་ནང་བཞིན་རེད། རེ་བ་ཡག་ས་ནས་རྒྱབ་དགོས་རེད། རབ་བྱུང་ན། ང་རང་ཚོ་བོད་མི་གཞིས་བྱེས་བོད་མི་ཀུན་གྱི་ད་མངོན་འདོད་ལྟར་དོན་དག་བསྒྲུབས་ཡིན་ན། བོད་དོན་དེ་ལོ་ཤས་ནང་ཐག་ཆོད་ཐུབ་ཡག་གི་རེ་བ་དེ་འདྲ་ཟིག་བཅངས་ན་འགྲིག་གི་ཡོད་རེད། གང་ཟག་བོད་འདི་རེ་བ་གི་མི་རིགས་རེད་བ། མི་སུ་དང་སུ་ཡིན་ན་མི་རིགས་དེ་རེ་བ་མེད་ན་མི་རིགས་དེ་བདེ་སྐྱིད་དང་མ་འོངས་པ་ལ་འཆར་གཞི་དགོས་གི་མ་རེད། བྱས་ཙང་རེ་བ་ཡོད་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ཡང་བོད་ཀྱི་རྒན་པ་དེ་ཚོ་གི་ཡང་གསུང་ཚུལ་ལ་ཡང་གྲ་སྒྲིག་སྡུག་ས་ནས་བྱས། གསུང་ཡག་གི་ད་ང་ཚོ་བསླབ་བྱ་མི་རབས་གོང་མ་གི་བསླབ་བྱ་བྱུང་བ། བྱས་ཙམ་པ་ལ་ད་ང་ཚོ་དེང་སང་ཡོ་རོབ་ན་བོད་པ་མང་རུ་འགྲོ་གི་འདུག་བྱང་ཨ་མི་རི་ཀ་ལ་བོད་པ་མང་རུ་འགྲོ་གི་འདུག་ད་ཟེར་གྱི་ཚགས་པར་དགོས་ངེས་ཀྱི་སྐད་ཆ་བཟོ་རོགས་གྱིས། བཤད་བསྡད་ན་ང་ཚོ་ལ་དྭགས་མི་འདུག་འཛིན་སྐྱོང་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། དོན་གཅོད་ཡིན་ན་རེད། བོད་རིགས་ཚོགས་པ་ལས་ཀྱི་སྣེ་མོ་བ་གང་ག་འཛོམས་བྱས་བཀའ་མོལ་གནང་། ད་གིན་གོང་དུ་གསུངས་སོང་ཨ། ད་ཡོད་ཀྱི་འབྲུག་དང་བལ་ཡུལ་དང་རེད་རེད། རྒྱ་གར་ནང་གི་ད་ལྟ་གི་ཡོད་པའི་གི་འཛིན་སྐྱོང་དང་གཞིས་ཆགས་དང་དགོན་སྡེ་དང་སློབ་གྲྭ་གི་ཐོག་སྒྲོམ་གཞི་དེ་ད་ལྟ་མི་འབོར་གནས་སྤོར་འགྲོ་ཡག་གི་ཡོ་རོབ་དང་བྱང་ཨ་མི་རི་ཀ་འགྲོ་ཡག་གི་གནས་སྤོར་ལ་རན་པའི་འཛིན་སྐྱོང་གི་སྒྲོམ་གཞི་གསར་བ་ཆགས་ཡོད་མ་རེད། དེ་འདྲ་སོང་ཙང་ཡོ་རོབ་ལ་བོད་པ་མང་པོ་སླེབས་ཤག་ཟེར་ཧང་སང་ཁ་ཅིག་ཨ་ནི་དགའ་གི་ཡོད་པ་ཟེར་ཧང་སང་ཁ་ཅིག་འདིར་བསྡད་ན་ད་ལྟ་མི་འདུག་དེ་འདྲ་སོང་ཙང་ང་རང་ཚོ་ཡོ་རོབ་ལ་བསྡད་མཁན་སྤྱི་འཐུས་མ་རེད། སྤྱི་འཐུས་ཨ་རྐྱང་རྐྱང་ཅིག་བོད་མི་མི་རེ་ངོ་རེ་བོད་མི་རིགས་ཀྱི་མགྲིན་ཚབ་པ་ཆགས་དགོས། སྐུ་ཚབ། གསུང་ཚབ། ཐུགས་ཀྱི་ཚབ། བོད་པ་མི་རེ་ངོ་རེ་ཉིན་ཞག་ཕྲུགས་ཕྲུགས་སོ་སོ་གི་ལུས་ཀྱི་སྤྱོད་པ་འཁྱེར་སྟངས། ལས་ཀ་ནས་མི་མཉམ་དུ་ལས་རོགས་མཉམ་དུ་སྤྱོད་པ་འཁྱེར་སྟངས། བཀའ་མོལ་གསུང་སྟངས། བསམ་བློ་ཀུན་སློང་འཁྱེར་སོ་ཚུན་ཆད་ནས་འོ་བོད་མི་རིགས་ཟེར་མཁན་དེ་འདི་འདྲ་ཅིག་རེད་འདུག་ད་ཟེར་ཡག་གི་བག་ཆགས་ཅིག་སུད་སི་ལ་ཕེབས་མཁན་མི་རྒན་པ་ཚོས་ཡག་པོ་ཅིག་བསྐྲུན་ཐུབ་ཡོད། དེ་ནང་བཞིན་ད་ལྟ་མི་རབས་གསར་བ་ཚོ་དེ་གི་ཡ་རབས་སྤྱོད་བཟང་གི་རྨང་གཞི་དང་མ་རྩ་དེ་འཕྲོ་བརླག་མ་འགྲོ་བ་བྱས་བྱས། ད་དེ་སྒང་ལ་དེ་འདྲ་གི་ཡོང་ཡག་གི་གཞི་དེ་ད་བོད་ཀྱི་སྐད། ནང་པ་སངས་རྒྱས་ཀྱི་ཆོས། ཡ་རབས་གོམས་གཤིས་བཟང་པོ་དེ་ནས་ཡོང་གི་ཡོད་རེད། ད་དེ་རྒྱུན་འཛིན་བྱེད་ཡག་གི་སྤེལ་ས་དེ་སློབ་གྲྭ་རེད་ད། དེ་འདྲ་སོང་ཙང་ད་ལྟ་ངས་སློབ་གྲྭ་མེད་ཟེར་གི་མ་རེད། སུད་སི་སློབ་གྲྭ་ཡག་ཐག་ཆོད་ཡོད་རེད། ཧྥ་རན་སི་ལ་གཅིག་སློབ་གྲྭ་བཙུགས་ལོ་གང་ལ་གང་འཚམ་འགྲོ་གི་ཡོད་རེད། སྦེལ་ཇམ་ལ་སློབ་གྲྭ་བཙུགས་ཤག་བོད་རིགས་ཚོགས་པ་མང་ཆེ་བ་ད་ལྟ་སློབ་གྲྭ་བཙུགས་ཚར་ཤག་ད་བོད་ཀྱི་སྐད་ཡིག་མི་རབས་གསར་བ་དེ་ཡོ་རོབ་འཁྲུངས་མཁན་དང་འཚར་ལོངས་བྱེད་མཁན་ཚོ་སློབ་གྲྭ་སློབ་སྦྱོང་སྤྲད་དང་སྤྲད་བཞིན་པ་རེད། དེ་ལ་སྤྱི་འཐུས་གཅིག་དང་གཉིས་ཡུ་རོབ་ལ་སྤྱི་འཐུས་གཉིས་མ་གཏོགས་མ་རེད། གོང་དུ་གསུངས་པ་ནང་བཞིན་རེད། སྤྱི་འཐུས་གཅིག་ཞེ་པོ་ཅིག་ཐད་དེ་འདྲ་ཡོད་མ་རེད། ལས་ཀ་རིགས་གཅིག་དོན་གཅོད་མཉམ་དུ་ཟུང་འབྲེལ་བྱས་ནས་ལས་ཀ་བྱེད་དགོས་ཡ་རིགས་གཅིག་ཡོད། ལས་ཀ་རིགས་གཅིག་ས་གནས་སོ་སོ་གི་བོད་རིགས་ཚོགས་པ་མཉམ་དུ་མཉམ་འབྲེལ་བྱས་ནས་སྤྱི་འཐུས་ཀྱི་འགོ་ཁྲིད་བྱས་ལས་ཀ་བྱེད་ཐུབ་ཡ་རིགས་གཅིག་ཡོད། ལས་ཀ་རིགས་གཅིག་ཕྱི་རྒྱལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་རུག་རུག་བཟོས་ནས། CTS དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ཇན་ཌ། མཛད་རིམ། ཆབ་སྲིད་ཀྱི་ལངས་ཕྱོགས། མཐར་ཐུག་གི་སྒོ་བསྒྲུབ་བྱ་གི་དམིགས་ཡུལ་ག་རེ་ཡིན་པ་དེ་གོ་བརྡ་སྤྲད་མཁན་དེ་ངའི་གང་དུ་ཤོང་སོང་ཨ། ཡོ་རོབ་ནང་དང་བོད་གཞུང་བར་གྱི་ཀོ་མུ་ནི་ཀེ་ཤན་གྱི་ཆེ་ནལ་ཟེར་ན་མི་འགྲོ། ཆ་འཕྲིན་བྱེད་ས་གི་ཟམ་པ་དེ་སྤྱི་འཐུས་ཆགས་འདུག་བྱས་ཙང་བོད་གཞུང་གི་ཆབ་སྲིད་ཀྱི་བཞེངས་ཕྱོགས་ཀྱི་མཐར་ཐུག་གི་དགོངས་དོན་དེ་ཡག་པོ་ཞིག་རྟོགས་ཐུབ་མཁན་དགོས་ཀྱི་ཡོད། དེ་རྟོགས་ནས་ཕྱི་རྒྱལ་ལ་རྒྱབ་སྐྱོར་བཙལ་མ་བཙལ་གོང་ནས་དཀའ་ངལ་དེ་དབར་ཕར་ལན་སྤྲད་དགོས་ཀྱི་ཡོད། དེ་འདྲ་སོང་ཙང་དེ་ལས་ཀ་གི་བང་རིམ་གཉིས་པ་དེ་རེད། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་དེང་སང་བོད་ནང་ལ་ཏོག་ཙམ་ཏོག་ཙམ་ཡོང་བསྡད་ཀྱི། བཙན་བྱོལ་ན་དེང་སང་དབྱིན་ཇི་ཆ་ལེ་ཆུ་ལེ་ཤེས་མཁན། བོད་ཀྱི་རིག་གཞུང་རྩ་བ་ནས་མི་ཤེས་མཁན། དེ་འདྲ་རིགས་གཅིག་གིས་ཡང་ནང་ཆོས་ལ་ཅིག་ཟུར་ཟ་ཅིག་ཡོད་པ་བཟོ། མི་རབས་གོང་མ་ལ་ཟུར་ཟ་ཅིག་ཡོད་པ་བཟོ། ཡང་སོ་སོ་དང་ལྟ་བ་མི་མཐུན་མཁན་ལ་སྐད་ཆ་ཅ་རོ་ཅོ་རོ་མང་པོ་བཤད་ཡོད་པ་བཟོ། སྨྲ་བརྗོད་རང་དབང་བེད་སྤྱོད་ལོག་པ་བཏང་ནས། མགོ་མ་ཚོས་པའི་སྨྲ་བརྗོད་རང་དབང་། Freedom Expression ཟེར་གི་རེད་བ། སྨྲ་བརྗོད་རང་དབང་དེ་ཁྲིམས་དང་མཐུན་པ། སྤྱི་ཚོགས་ཀྱི་གཞན་གྱི་རང་དབང་ལ་ཡང་གུས་ཞབས་བྱེད་བྱེད། གཞན་གྱི་རང་དབང་དང་གཞན་གྱི་མཐོང་གཞན་གྱི་མཚན་སྙན་གྲགས་བདུན་པ་ལ་གཞི་འཛིན་པའི་སྨྲ་བརྗོད་རང་དབང་ཞིག་དགོས་མ་གཏོགས། སྨྲ་བརྗོད་རང་དབང་ཡིན་ཟེར་དེང་སང་ཡང་སྐད་འཕྲིན་དང་གདོང་དེབ་དང་དེ་འདྲ་ལ་ཅིག་ཆ་ལེ་ཆུ་ལེ་དེ་འདྲ་མང་པོ་ཞིག་འགྲོ་གི་འདུག་ དེ་འདྲ་སོང་ཙང་ང་རང་འདི་སྤྱི་འཐུས་ཀྱི་འོས་གཞི་ནང་ལངས་པའི་ཆ་ནས་འོས་ཤོག་མི་མང་བླུགས་མ་བླུགས་རྣམ་པ་ཚོ་གིས་གཟིགས་ཡ་རེད། གང་ལྟར་ཀྱང་འདི་འདྲ་གི་ལས་འགུལ་ནང་ཞུགས་བྱས་ང་རང་ཚོ་དམངས་གཙོ་གི་ཁེ་དབང་ལ་ལོངས་སྤྱོད་པའི་སྐབས་དེ་ང་རང་ཚོ་སྤྱི་ཚོགས་ཀྱི་དམངས་གཙོ་གི་ལྟ་བ། དམངས་གཙོ་གི་སྤྱོད་པ། དམངས་གཙོ་གི་བགྲོ་གླེང་དེ་ཚད་དེ་མཐོར་དང་རྒྱལ་ཁབ་དང་མི་རིགས་ཀྱི་རླབས་ཆེན་གྱི་བྱ་བ་སྒྲུབ་མཁན་གྱི་མི་ཡིན་ཙང་། སྐྱེ་བོ་ཐ་ཤལ་བ་གི་ཚིག་རྩུབ་མོ་དང་རྣམ་འགྱུར་སྡུག་ཅག་དེ་འདྲ་ང་ཚོ་རྒྱལ་ཁབ་ཀྱི་ལས་ཀ་བྱེད་ཡ་ཐོག་ལ་མི་ཡོང་ཡ་མང་པ་སྤྱི་འཐུས་ཚོ་འགན་དེ་ཆབ་སྲིད་ཀྱི་སློབ་གསོ་དང་ཆབ་སྲིད་ཀྱི་བསམ་བློ་གི་འགོ་ཁྲིད་ཀྱི་སྤྱི་འཐུས་ཀྱི་འགན་ཅིག་འཁྱེར་དགོས་ཡོད་ཙང་དེ་འགན་ཅིག་ཆགས་འདུག་ད་ལྟ་གོང་དུ་སོང་སོང་། ད་ལྟ་ང་རང་ཚོ་བོད་དོན་དེ་ཕྱིའི་རྒྱབ་སྐྱོར་ལ་ཨ་ནི་རེ་དགོས་ཀྱི་ཡོད་དེ་བདེན་པ་རེད། རེ་དགོས་ཀྱི་ཡོད་ཙང་ད་ལྟ་བར་དུ་འདས་པའི་ལོ་50 60་ནང་བོད་མི་དབུས་སྒྲིག་འཛུགས་ཀྱི་ཕྱི་རྒྱལ་ཁག་ལ་དོན་གཅོད་བཙུགས་གནང་རེད། དེ་ལ་རྩ་བའི་དམིགས་ཡུལ་གཉིས་རེད། ད་ཕྱི་འབྲེལ་བཙུགས་ཡ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཤུགས་ཆེན་བཏང་ཡ་རེད། དེ་རྩ་བའི་གཞུང་གི་ལས་འགན་དེ་དོན་གཅོད་ཁག་གིས་འགན་བཞེས་གནང་དགོས། ཡིན་ན་ད་ང་ཚོ་བོད་རིགས་མི་མང་གི་སྤྱི་འཐུས་ཡིན་པའི་ཆ་ནས་དེ་ལ་ཆབ་སྲིད་མཉམ་འདོན་བྱེད་ཡ། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཡང་ལས་འགུལ་གང་ག་མཉམ་དུ་བསྐོངས་ནས་ལས་འགུལ་སྤེལ་དགོས་ཡ། ཡང་ན་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཡང་རིགས་གཉིས་གསུམ་ཞིག་འདུག་དཔལ་འབྱོར་དང་མི་ཆོས་རིང་ལུགས་ཀྱི་ཐོག་ནས་ཤེས་ཡོན་དང་སྤྱི་ཚོགས་ཀྱི་ལས་གཞི་དེ་འདྲ་ལ་རོགས་པ་བྱེད་མཁན་ནམ་རྒྱུན་ཆབ་སྲིད་ཀྱི་རྣམ་འགྱུར་བསྟན་གྱི་མེད་ཟེར་ནས་རིགས་ཅིག་འདུག་དེ་ག་ལྟར་ཡིན་གཅིག་མིན་གཅིག་Free Tibet ཟེར་ནས་སྐད་འབོད་དེ་འདྲ་ལ་ཤོག་ལབ་ན་ང་ཚོས་དཀའ་ལས་ཁག་པོ་ཆགས་བསྡད་ཤག་ཡང་ང་རང་ཚོ་བོད་ཀྱི་བསྟན་པ་ཆབ་སྲིད་ཁྱེད་རང་ཚོ་གི་མི་རིགས་ཀྱི་མངོན་འདོད་ཆབ་སྲིད་མངོན་འདོད་དང་དཀའ་ངལ་ག་རེ་དེ་རང་ལ་རྒྱབ་སྐྱོར་བྱེད་མཁན་རིགས་དེ་འདྲ་ཚོགས་པ་རིགས་ཤིག་ཡོད་རེད། དེ་ག་ལྟར་ང་ཚོ་ཆབ་སྲིད་ཐོག་ནས་གོ་བརྡ་སྤྲད་ཡ་དེ་གཞུང་གི་གཏན་འབེབས་གནང་བའི་ཡིག་ཆ་ཡོད་རེད་ལ། དེ་ལ་སྤྱི་འཐུས་ཚོས་གཞི་བཞག་ནས་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་མཐའ་དོན་དེ་སྤྱི་འཐུས་ཡོ་རོབ་སྤྱི་འཐུས་ལངས་མཁན་ཙམ་པ་ལ་ང་རང་ལྟ་བུ་ལ་ཆ་བཞག་ན་ད་དུས་ཚོད་དེ་ཟིན་གྱི་ཡོད་རེད། ཨ་ནི་ལྟ་བ་དེ་གལ་ཆེན་པོ་ཡིན་ཙང་ང་ནི་གཞུང་གི་ད་ལྟ་ལངས་ཕྱོགས་ལམ་དབུ་མའི་སྲིད་བྱུས་ལ་མཐའ་གཅིག་ཏུ་ཡིད་ཆེས་བྱས། རང་གིས་དེ་ལ་སློབ་སྦྱོང་ལོ་མང་པོ་བྱས་ཡིན། དེའི་སྐོར་ལ་གཏམ་བཤད་བྱས་ནས་རྩོམ་བྲིས་ཡིན། དེའི་སྐོར་ལ་ད་དུང་མུ་མཐུད་བྱས་ནས་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ། ཐུགས་རྗེ་གནང་། མ་འོངས་པ་གི་ལས་འཆར་དང་ནི་དམ་བཅའ་ག་རེ་ཡིན་ཞུ་བ་ཡིན། ལས་འཆར། ང་དེ་སྐད་ག་ཡང་ཅིག་སྐར་མ་10་ཅིག་ཡོད། ད་དེ་བརྗོད་གཞི་གཉིས་པ་དང་འབྲེལ་བའི་དེ་ཕལ་ཆེར་སྐད་ཆ་ཁ་ཤས་ཀྱི་ཤོར་ཚར་སོང་། ད་དེ་ངས་ད་གིན་ཞུ་ཡ་དེ་རེད། ད་ལས་འཆར་དེ་གཙོ་བོ་ངས་གོང་དུ་ཞུ་ཡ་དེ་རེད། ཡུ་རོབ་ན་ད་ལྟ་བོད་པ་གང་ལ་གང་འཚམ་ཞིག་འདུག་སེ་ངའི་གནས་སྟངས་མ་དེ་བསྐྱར་ཞིབ་བྱས་པ་ཡིན་ན། ད་ཁྲིམས་ཀྱི་གནས་བབ་བརྟན་པོ་མེད་བཞིན། རྒྱལ་ཁབ་སོ་སོ་ལ་གནས་ཡུལ་གྱི་ཡུལ་དགོས། ད་ཆབ་སྲིད་ཀྱི་ཐོབ་ཐང་གི་ཁེ་དབང་མ་རག་མཁན་དེ་འདྲ་སྦེལ་ཇམ་དང་སུད་སི་ལ་མང་ཤོས་རེད་ཤག་ཧྥ་རན་སི་ལ་སྐྱབས་བཅོལ་ཞུ་དུས་ཙམ་ལ་བསྡད་ས་མ་རག་པའི་སྐད་ཆ་ཞིག་ཡོད་རེད། ཁ་ཅིག་ཟམ་པ་འོག་ལ་ཉལ་སྐད་ཆ་ཞིག་ཡོད། ད་ནི་དེ་བ་ཉལ་རེད། 115་ཟེར་ཉི་མ་རེ་ཁ་པར་བཏང་། ཨ་ནི་སྤྱི་ཁྱབ་རླངས་འཁོར་ནང་ཡར་ཕྱིན་མར་ཕྱིན་ཆུ་ཚོད་2་ཙམ་སོ་སོ་བསྡད་ས་བཙལ་ག་འགྲོ། དེ་རྗེས་ལུས་ཉེ་པོ་བྱས་བྱས། ཨ་ནི་ས་གནས་གཅིག་ལ་བསྡད་པ་ཡིན་ན་ཚོགས་པ་བདག་པོ་རྒྱག་དགོས་ཟེར་ནས་དེ་འདྲ་ཡང་ཆོ་ལོ་ཉན་གི་དེ་རེད་ཟེར་རེད། ད་ནི་དུ་བ་དགུན་ཁ་ད་ཞབས་འདྲེན་ཞུ་མི་དེ་འདྲ་བྱུང་སོང་མ་གཏོགས། ཡིན་ན་ཕ་རན་སི་གནས་སྟངས་དེ་ངས་ཡག་ཐག་ཆོད་ཤེས་གི་རེད། ད་ལྟའི་ཆ་ལ་ཕ་རན་སི་གཞུང་གི་99%་ལ་ཚང་མ་ཤོག་ཁ་སྤྲད་དང་སྤྲད་བཞིན་པ་རེད། དེ་ཁྱེད་རང་ཧ་གོ་དགོས་རེད་ཡང་། ད་སུད་སི་གི་གནས་སྟངས་དེ་ངས་ཡག་པོ་ཤེས་ཀྱི་མེད། སྦ་ཟུར་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་དུས་ཙམ་པ་ལ། ང་ད་ལྟ་སུད་བོད་མཛའ་འབྲེལ་ཚོགས་པ་ཚོགས་གཙོ་མི་སི་ཐོ་མ་སི་ངེད་གཉིས་ཀ་བསྡད་ས་མཉམ་དུ་འཁེལ་སོང་། ཨིན་ཁོ་རང་ལ་ངས་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་སུད་སི་གི་མི་རེད། སུད་སི་སེམས་ཅན་བཟང་པོ་ཚོགས་པ་འགན་བཞེས་མཁན་རེད། ཨིན་ཁྱེད་རང་ལ་ང་ཚོ་དེ་བོད་རིགས་སྤུན་ཟླ་མང་པོ་ཞིག་ལ་ཉེ་བའི་ཆར་ལ་འབྱོར་བའི་བོད་པ་མང་པོ་ཞིག་ལ་པ་སེ་ཡོད་མེད་ཀྱི་སྐད་ཆ་དང་དེ་གི་གྲངས་ཀ་དེ་ཤོག་གུ་གི་གནས་སྟངས་བརྟན་པོ་མ་ཆགས། གྲངས་ཀ་དེ་ཁྱེད་རང་གསལ་པོ་གསུང་ཡ་ཡོད་པས་ཟེར་ངས་བཀའ་འདྲི་ཞུ་གི་ཡིན། དེ་དུས་ད་དེ་སྐྱབས་མགོན་རིན་པོ་ཆེ་ནང་དུ་སྤྱི་ཟླ་2་པ་རེད་པས། དྲན་གྱི་མི་འདུག་གཉིས་པ་རེད། འོ་དེ་དུས་ཙམ་པ་ལ་བོད་པ་1000་ཙམ་ཡོད་གསུང་གི་འདུག་དེ་འདྲ་ལས་ཀ་ཅིག་སུད་བོད་མཛའ་འབྲེལ་ཚོགས་པ་ནས་འགོ་བཙུགས་ནས་ལས་ཀ་བྱེད་ཀྱི་ཡོད་དེར་བོད་པ་མང་པོ་ཅིག་གིས་ཆ་འཇོག་དང་ཡིད་ཆེས་བྱེད་ཀྱི་མི་འདུག་སོ་སོ་གནས་ཚུལ་དྲང་པོ་ལབ་གི་མི་འདུག་ང་ཚོ་ཤོག་ཤོག་ཟེར་ན་ལས་འགུལ་སྤེལ་ས་ལ་དངོས་སུ་མི་ཡོང་བས་མང་པོ་ཅིག་དེ་དཀའ་ངལ་ཞིག་འཕྲད་ཀྱི་འདུག་གསུངས་འདུག་དེ་གཅིག་བྱས། སྦེལ་ཇམ་ལ་གནས་སྟངས་དེ་འདུག་སེ་རེད་ཤག་ཡང་ཤོག་གུ་མེད་མཁན་དེ་600་ཡོད་པའི་སྐད་ཆ་ཞིག་འདུག་དེ་ལ་ང་རང་ཚོ་སྲིད་སྐྱོང་ཕེབས་བྱས་ཡི་གེ་སྦེལ་ཇམ་གྱི་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་ཚན་པ་ཁག་ལ་ཐུག་ཤག་ཐུག་ནས་ད་ལྟའི་དུས་མཇུག་ང་ཚོ་མང་ཚོགས་ལ་ཚོགས་འདུ་ཚོགས་ཏེ་བཀའ་མོལ་ག་རེ་ཕེབས་པ་དེ་དག་རང་ལ་དུས་དེ་ཙམ་པ་ལ་དེ་བོད་པ་སྒེར་སོ་སོ་སྐྱབས་བཅོལ་ཞུ་མཁན་གནས་ཚུལ་རེད། ཕྱི་ལོགས་མི་གཞན་དག་ཇུས་གཏོགས་བྱེད་ཆོག་གི་མ་རེད་ཟེར་དེ་འདྲ་ཞིག་སྐད་ཆ་བྱུང་ཡོད་པ་འདྲ། ད་གང་ལྟར་གང་ལྟར་ད་ལྟ་ མུ་མཐུད་ཀྱིས་འདུག་སེ་འགྲོ་དང་འགྲོ་བཞིན་པ་རེད་ཤག་འདིའི་རིགས་འདྲ་དེ་སྤྱི་འཐུས་གཅིག་གི་རྫུ་འཕྲུལ་བསྟན་ཀྱང་ཚང་མ་ཤོག་གུ་སྒྲིག་ཐུབ་བྱས་ད་དཀའ་ལས་ཁག་པོ་རེད། ཡིན་ན་ལས། སྤེན་ལ་དེ་ཞེ་དྲག་འདི་འདྲ་ཞིག་ཡོད་རེད། སྤེན་ལ་སྐྱབས་བཅོལ་ཞུས་ན་ལམ་སང་སྐྱབས་བཅོལ་སྤྲད་གི་མ་རེད། ཡིན་ན་རྒྱ་ནག་ནས་ཡོང་མཁན་རྒྱ་མི་དེ་ཚོས་སྤེན་གྱི་ཆབ་སྲིད་དཔེ་ཡག་པོ་ཤེས་ཀྱི་རེད། སྤེན་ལ་རེ་གུ་ལ་ཛེ་ཤན་ཟེར་ཞིག་ཡོད་རེད། ད་ལོ་5་10་ནས་རྒྱལ་ཁབ་ཀྱི་ཁྲིམས་གཏན་འབེབས་བྱས་ཤོག་གུ་མེད་མཁན་100000་ནས་ཤོག་གུ་སྒྲིག་ཡ་བཟོ་ཡ་ཞིག་ཡོད་རེད། དེ་སྒུག་སྡོད་ད་རྒྱ་མི་མང་པོ་ཅིག་ཁ་ཆེ་མང་པོ་ཅིག་བྱས་ཙང་སུད་སི་ལ་ཕེབས་མཁན། ད་ལྟ་བར་དུ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གི་ད་མཁྱེན་བརྩེ་གཟིགས་སྐྱོང་འོག་ལ་བོད་མི་བོད་གཞུང་ཟེར་ན་རེད། བོད་མི་སྒྲིག་འཛུགས་ཟེར་ན། བཙན་བྱོལ་ནང་དེ་སྔ་བོད་པ་ཚོ་དཀའ་ངལ་ཞེ་དྲག་འཕྲད་ཡོད་མ་རེད། བྱས་ཙང་སྐྱབས་བཅོལ་སྤྱི་ཚོགས་ནང་ན་སྐྲག་སྣང་ཤོར་རྒྱུ་དཀའ་ངལ་མྱོང་ཤོས་ང་ཚོ་སྤྱི་ཚོགས་དེ་རེད། ང་རང་ཚོ་མི་རིགས་དེ་ངང་རྒྱུད་རིང་པོ་ཡོད་བསམ་དང་ངང་རྒྱུད་རིང་པོ་ཞེ་དྲག་མི་འདུག་འདིར་སླེབས་པ་དང་དྲན་གཞི་ལས་གཞི་མང་པོ་བཤད། ཁྲིམས་དང་སྒྲིག་གཞི་གི་གནས་ཚུལ་མགོ་མ་ཚོས་བྱས་མི་གཞན་དེར་གཡམ་རྗེས་སུ་གཅིག་གཅིག་ལབ་ན་ཡག་པོ་གཅིག་གཅིག་ལབ་ན་ཡག་པོ་མ་རེད། དེ་འདྲ་གི་རང་གི་བྱེད་སྟངས་ལས་སྟངས་མ་འགྲིག་པའི་ཉེར་ལེན་ལ་བརྟེན་ནས་དེ་ནས་བོད་ཟེར་མཁན་དེ་རྒྱ་ཆེན་པོ་ཞེ་པོ་ཡིན་པ་རྣམ་པ་ཚོ་མཁྱེན་དགོས་རེད་ཡང་། བོད་ལ་སྐད་ཟེར་མཁན་དེ་ཁམས་ནང་ན་ཁམས་སྐད་ཟེར་ནས་ཁམས་སྐད་ཟེར་ནས་གཅིག་ཡོད་མ་རེད་ད་དེ། དེང་སང་རེ་ཌིའོ་ཧྥི་རི་ཨེ་ཤི་ཡ་བྱས་ཏེ་ཁམས་སྐད་དེ་སྡེ་དགེ་སྐད་རེད། ཁམས་ལ་ཡང་སྐད་འདྲ་མི་འདྲ་ཡོད་རེད། མདོ་སྨད་ལ་སྐད་འདྲ་མི་འདྲ་ཡོད་རེད། སུད་སི་གི་སྐད་སྒྱུར་མང་ཆེ་བ་བཙན་བྱོལ་ནང་གི་སྐད་ཐབས་ཆག་དང་ཞིག་མི་འདུག་ནམ་རྒྱུན། བྱེད་དུས་ཙམ་པ་ལ་ཁོང་ཚོ་བོད་པ་མ་རེད་ཟེར་འགྲོ་ཁོ་བོད་མི་མ་རེད་བཤད་ཟེར་དེ་འདྲ་གི་སྐད་སྒྱུར་གི་རྙོག་དྲ་དེ་འདྲ། ངས་སུད་སིའི་ཕེ་ཌེ་རལ་མི་གྷི་རེ་ཤན་ཁའུན་སིལ་ཟེར་གི་ད་སྐྱབས་བཅོལ་གཞུང་གི་སྐྱབས་བཅོལ་མ་སྤྲད་ས་དེ་འདྲ་ལ་བཏང་བཞུགས་ཀྱི་ཧྥ་རན་སི་ཡི་གེ་དེ་འདྲ་ང་ལ་ཝི་ཆེ་ཊི་ནང་མར་བཏང་བྱས་དེ་བསྒྱུར་རོགས་བྱས་དེ་ལན་རྒྱག་རོགས་བྱས་འདི་ན་སུད་སི་ནས་བོད་པ་མང་པོ་ཞིག་ང་རེ་བ་རྒྱབ་དགོས། སུད་སི་གཞུང་གིས་ཁྱེད་རང་ལ་སྐྱབས་བཅོལ་མ་སྤྲད་རྒྱུ་མཚན་ག་རེ་ཟེར་ན། དེ་ཆ་ཚང་ངེད་ཚོ་བོད་པ་གིས་བཟོ་རྒྱུ་རེད་ཤག་འདི་ཡང་གསལ་པོ་ཞེ་དྲག་དགོས་འདུག་ཁྱོད་ཧ་ལམ་རྒྱ་གར་ཉེ་ར་ཤ་དོག་དོག་ཁྱེད་རང་སྐད་ཆ་དྲིས་དུས་ཙམ་པ་ལ་ཁྱེད་རང་གི་སྐད་ཆ་གི་50%རྒྱ་གར་བཙན་བྱོལ་ནང་སྤྱི་ཚོགས་རྒྱབ་པའི་སྐད་ཆ་རེད་ཟེར་ཡ་འགྲོ། ཁྱེད་རང་གི་སྐད་ཆ་དེ་འདྲ་བརྒྱ་ཆ་སི་ཊེ་ཊི་སི་ཊིག་འགྲོ། གྲངས་ཀ་གི་བརྒྱ་ཆ་ར་ཅིག་གཏན་འབེབས་བྱས་ནས་ལན་དེ་འདྲ་ཆོ་མི་ཞིག་བྱང་ཆ་རྒྱབ། འདིའི་རིགས་བྲལ་ཏེ། ང་རང་ཚོ་བོད་པ་ནང་ཁུལ་ནས་དབྱེ་འབྱེད་དེ་མེད་ན་ཡག་པོ་འདུག་བསམ་གྱི་འདུག་ཕྱུག་པོ་དང་དབུལ་པོ། མཁས་པ་དང་བླུན་པོ། ས་ཆ་གི་དབྱེ་བ། དབྱེ་འབྱེད་ཟེར་མཁན་དེ་སྡུག་བསྔལ་གྱི་སྒོ་ཡིན་པ་དེ་ང་ཚོ་མཁྱེན་དགོས། ཁ་ནས་སྙན་པོ་ཞེ་པོ་བཤད། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་ཤོག་བཤད་གི་ཡོད་རེད། ཉིན་མཚན་མ་ཎི་མ་ཎི་བགྲང་གི་ཡོད་རེད། དེ་འདྲ་ཡིན་ན། ཕ་རན་སི་ལ་ད་ལྟ་བར་དུ་རྒྱ་གར་ནས་ཡོང་མཁན་དང་བོད་ནས་ཡོང་མཁན་ཁྱད་པར་ཡོད་མ་རེད་ད། ད་ལྟ་བར་ཚང་མ་ཤོག་རག་དེ་དེ་ག་རེ་ན་ང་ཚོ་འགན་འཁྱེར་མཁན་ཚོ་ཕ་རན་སི་ལ་ལན་སྤྲད་གི་ཡོད། དཀའ་ངལ་ཡོད་ཚད་དེ་སླེབས་ཚར་བ། འདིའི་རིགས་གྲས་དེ་ཚོ་བོད་རིགས་ཚོགས་པ་དང་དོན་གཅོད། སུད་བོད་མཛའ་འབྲེལ་ཚོགས་པ། བོད་པའི་གི་ཚབ་བྱས་ནས་བོད་པ་རང་གི་སྐད་སྒྱུར་དང་ངོ་ན་བོད་པའི་སྤྱི་ཚོགས་ཀྱི་ཕྱོགས་ཞེན་ཡོད་རྒྱུ་མི་དེ་འདྲ་མང་པོ་སུད་སི་གཞུང་གི་སྐད་སྒྱུར་བཟོ་ཡ་དེ་ལས་འགུལ་སྤེལ་ན་ཡག་མི་འགྲོ་བསམ། དེ་ད་ག་ཟེ་མི་གང་བྱུང་མང་བྱུང་སྐད་སྒྱུར་བྱས། ཁོ་བོད་པ་མ་རེད་མདོག་མདོག་བྱས། ཁོ་རྒྱ་གར་ནས་རེད་ཤག་ཁོ་མ་སུ་རི་ནས་རེད་ཤག་མ་སུ་རི་ནས་ཡིན་ན་བོད་པ་རེད་བ་ཡ། བོད་ནས་ཡོང་ན་བོད་པ་རེད་བ། དཀའ་ངལ་ཅུང་འདི་སླེབས་ཚར། སླེབས་ཚར་ན་ཚང་མ་དཀའ་ངལ་སེལ་དགོས་པ། བྱེད་དུས་ཙམ་པ་ལ་མ་འོངས་པ་དེ་བསམ་བློ་བཏང་ཡ་གཅིག་འདུག་ད་སྤྱི་འཐུས་ཀྱི་ང་འདྲ་བས་ན་སུད་སི་གི་མི་མང་ཚོ་དཀའ་ངལ་ག་རེ་ངས་ཐད་ཀར་སྐད་ཆ་ཐུག་གི་མ་རེད། ཡིན་ན་སུད་སི་གི་ཁྲིམས་དང་སྒྲིག་གཞི་ཡག་པོ་འགོ་ཚུགས་མཁན་ཡུལ་མི་གི་ཁྲིམས་རྩོད་པ། སུད་བོད་མཛའ་འབྲེལ་ཚོགས་པ། སུད་སི་ཡུལ་མི་མཉམ་དུ་མཉམ་འབྲེལ་བྱས་ཀྱི་བོད་པ་དཀའ་ངལ་སེལ། ཁྲིམས་ཀྱི་ཐོག་ནས་དཀའ་ངལ་སེལ་དགོས་ཡ་ག་རེ་འདུག་ཆབ་སྲིད་ཐོག་ནས་ཞུ་གཏུག་ཞུ་དགོས་ཡ་ག་རེ། ལས་ཀ་ཁ་ཤས་ཀྱིས་ཁྲིམས་ཀྱི་ཐོག་ནས་དཀའ་ངལ་སེལ་མ་ཐུབ་རིགས་ཤིག་ཡོད། དེ་ཡང་ཁྱེད་རང་མཁྱེན་དགོས་རེད་ཡ། ཁྲིམས་མ་ཤེས་ན་ད་ག་ཟེ་ང་བོད་པ་ཡིན་ཟེར་སྐྱབས་བཅོལ་རག་མ་རེད་ད། ཆ་བཞག་ན། ཁྱེད་རང་གནམ་གྲུ་དང་ཨི་ཊ་ལི་བབས། གྷི་རི་སི་བབས་ནས་ཕ་གི་ཌི་ཇི་པི་རིན་ཊི་ཟེར་ནས་གཟིགས་གི་ཀམ་པུ་ཊར་ནས་དེང་སང་པར་ལེན་གི་འདུག་ཨ། དེ་ལེན་ནས་ཁྱོད་སུད་སི་ལ་ཡོང་ན། ཀོན་ཝེན་ཤན་འདི་ཌབ་ལིན་ཀོན་ཝེན་ཤན་ཟེར་གི་ཡོད། ཡུ་རོ་པི་ཡན་མཉམ་འབྲེལ་གི་ཨ་རི་ཞིག་གི་རྒྱལ་ས་ཌབ་ལིན་ལ་ཆིངས་ཡིག་བྱོས། དེ་ཆིངས་ཡིག་དེ་ཁྲིམས་རེད། རྒྱལ་སྤྱིའི་ཁྲིམས་རེད། ཡུ་རོབ་ཀྱི་ཁྲིམས་རེད། ཁྲིམས་ཀྱི་སྐད་ཆ་བཤད་ན་ང་ཚོ་ཕར་ལོག་ཡ་རེད། བྱས་ཙང་ཁྲིམས་མཚམས་མཚམས་མ་ཁྲིམས་སྐད་ཆ་བཤད་ནས་ཁྲིམས་མཁས་པོ་ཡིན། ཁྲིམས་ཀྱི་ཞེ་པོ་བྱེད་ཀྱི་རེད། ཁྲིམས་ང་ཚོ་སྐྱོ་གི་མ་རེད། མཚམས་མཚམས་ཡང་ཆབ་སྲིད་སྒང་ནས་སེམས་དེ་ལངས་པ་ཡིན་ན། གཞུང་དེ་ལ་ངོ་ཚ་བབས་ཡིན་ན། ཡང་བོད་པ་མ་དཔེ་ཡ་ཤོག་གུ་མ་སྤྲད་ཡ་དེ་འདྲ་ཧྥ་རན་སི་ལ་མང་པོ་བྱུང་ཚར། ལོ་ཁ་ཤས་སྔོན་ལ་ཧོ་ལན་ཌི་ནས་བོད་པ་བུ་མོ་གཉིས་སླེབས། ང་ཙང་ཡང་ངོ་ད་སྐུ་ཞབས་སོང་བ་ར་རེད། ངོ་ད་དཔེ་དེ་ང་ལ་སྐུ་ངོ་ལབ་དགོས་དུས་ད་མཁས་དབང་འདྲ་མི་འདྲ་ལབ་གི་འདུག་དེང་སང་ད་ཐུག་ན་བཀྲ་ཤིས་བདེ་ལེགས་ལབ་མ་ལབ་ཡིན་གྱི་རེད་ད། ད་ང་ཀོན་ཝེན་ཤན་གི་ཆིངས་ཡིག་གི་དགོངས་དོན་ལྟར་བྱས་ན་ཁོ་གཉིས་ཀ་ཕོ་ལན་ལ་བཏང་ཡ་འདུག་རྒྱ་གར་གི་པ་སེ་ཁྱེར་བ་ཁོ་གཉིས་ཀ། དེ་ནས་རྒྱ་གར་གཞུང་ཚབ་ཀྱི་ངོས་ལེན་མ་བྱས་དེ་བར་བཙོན་ཁང་ལ་ལྷག་ཡ་རེད་བ། ད་ཁྲིམས་ཀྱི་སྐད་ཆ་བཤད་ན་ངས་ཁྲིམས་རྩོད་པ་མཉམ་དུ་སྐད་ཆ་བཤད་ཡིན། སེ་ལ་དོགས་པ་ཟེར་གི་འདུག་ཨ། སེ་འདི་ཁྲིམས་རེད་ཟེར། ཁྲིམས་ཡིན་ན་ད་ག་རང་འགྲོ་དགོས་འདུག་ཁྲིམས་རྩོད་པ་ག་ཕན་གི་མེད། པེ་ཤ་འཕྲོ་བརླག་བྱས། དེ་ནི་ངས་ག་རེ་བྱས་ཡིན་ད་ཁོ་གཉིས་ཀྱི་ལོ་རྒྱུས་པིས་བྲིས། ཨ་ནི་ཁོ་རང་ནི་པི་རི་ཕེ་ཅར་ཉེན་རྟོག་ལས་ཁང་སྐྱབས་བཅོལ་ཞུ་ས་ཆོག་ར། ལས་ཁང་དུ་ཁོ་གཉིས་ཀ་གི་ཡིག་དེབ་ཕའིལ་ནམ་བར་རེ་ཕེ་རེན་སི་ཆ་ཚང་བྲིས། བོད་རིགས་ཚོགས་པ་གི་ངོ་དེབ་ཞིག་གཞན་དག་སྐད་ཆ་ཙམ་ཙམ་སྐད་བཤད་མེད། ཧྥ་རན་སི་ནང་བོད་ནས་བོད་པ་གསར་བ་ཉིན་ལེབ་བྱ་སྐྱབས་བཅོལ་ཞུ་ཡ་ཁོ་ཐོབ་ཐང་མ་རེད། ཕ་ལམ་རྒྱ་ནག་ལ་བུད་ཡ་གི་ཉེན་ཁ་འདུག་ཟེར་ཡི་གེ་ཞིག་བྲིས་བླུགས་ཤག་ད། བླུགས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དང་MP་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་སྐྱབས་བཅོལ་ལས་ཁང་ཁ་པར་དང་ཉེན་རྟོག་ལས་ཁང་ཁ་པར་ནས་སུན་པོ་ཞེ་པོ་བཟོ་འདུག་བ། སང་ཉིན་ནི་ང་ལ་འབྲེལ་བྱེད་ཡོང་གི་འདུག་དེ་ག་པར་སྡོད་ས། ཨོ་དེ་འདྲ་དེ་འདྲ་སྡོད་ཟེར་ཟླ་བ་མང་པོ་ལན་མི་འདུག་ཟླ་བ་6་ལྷག་ད་ཉིན་བཞིན། ད་གཞུག་གུ་ཧྥ་རན་སི་གི་དེ་མཚམས་མཚམས་མ་ཆབ་སྲིད་བྱས་ནས་ནུས་པ་ཐོན་ཡག་བྱས་ཡོད་རེད། བྱས་ཙང་ཆབ་སྲིད་ཟེར་མཁན་དེ་གལ་ཆེན་པོ། ང་ཚོ་ད་སྤྱི་འཐུས་ཟེར་མཁན་ཆབ་སྲིད་པ་རེད་བ། ཆབ་སྲིད་བྱེད་ཀྱིན་ཟེར། ཆབ་སྲིད་ཀྱི་ནུས་པ་དེ་ལ་ཡིད་ཆེས་དགོས་རེད། ཆབ་སྲིད་ཀྱི་ནུས་པ་དེ་གཏོང་དགོས་རེད། མཚམས་མཚམས་མ་ཁྲིམས་ཟིག་ཟིག་ཀུ་རེ་བཤད། ཁྲིམས་ཀྱི་ལྕགས་ཁྲ་རེད། ཁྲིམས་ཀྱི་འགྲོ་སྟངས་བཟོ་ཡ། ཁྲིམས་ལ་ཚང་མ་འདྲ་མཉམ་སྒོ་ནས། ད་ལྟ་ཌབ་ལིན་གྱི་ཁོན་ཝེན་ཤན་ལྟར་གྱི་དགོངས་དོན་བྱས་ན་རྒྱལ་ཁབ་ག་པར་བརྒྱུད་ནས་དེ་ནས་གཅིག་གི་བརྒྱུད་ནས་གཅིག་གི་བརྒྱུད་ནས་རྩིས་སྤྲད་གི་རྩིས་གི་འདྲ་ཕར་བཏང་ཡ་རེད། དེ་འདྲ་སོང་ན་མཚམས་མཚམས་མ་ཁྲིམས་རྐྱང་རྐྱང་སྐད་ཆ་བཤད་ན་དོན་དག་འགྲུབ་མི་ཐུབ་ཡ་རིགས་ཤིག་ཡོད། དེ་འདྲ་སོང་ཙང་ད་དེའི་རིགས་སྤྲད་དེ། ང་ལ་སུད་སི་བོད་རིགས་ཚོགས་པ་རྒྱབ་སྐྱོར་དགོས་ཀྱི་འདུག་ང་ཚོ་ང་འདྲ་བོ་སྤྱི་འཐུས་ཐོབ་ཀྱི་ལས་ཀ་བྱེད་དགོས་ཁེལ་བས་ན་སུ་པུ་ཟ་འདྲ་རྒྱབ་སྐྱོར་དགོས་ཀྱི་འདུག་དེ་ན་སུད་སི་ནང་ནས་ཤེས་ཡོན་ཡོད་མཁན་ཁྲིམས་ཤེས་མཁན་ཆབ་སྲིད་པ་ལ་འབྲེལ་བ་ཡོད་མཁན་དེ་འདྲ་གི་ས་གནས་ཀྱི་ཁྱབ་བསྒྲགས་མཉམ་དུ་མེད་པས་ན་ང་ཚོ་ཡུ་རོབ་སྤྱི་འཐུས་ཡིན་ཟེར་ནས་ས་བ་བཀའ་བཏང་ཆོག་ཆོག་ང་བོད་གཞུང་གི་སུད་སི་ལ་ཁ་པར་བཏང་ནས་དཀའ་ངལ་སེལ་ཐབས་དེ་འདྲ་ཡོད་མ་རེད། དེ་ཡང་ད་ལྟ་ཡང་ཞེ་པོ་བྱས་ཡོད་འཇོན་གི་ཡོད་ཅེས་དེ་ལབ་ན་མི་མང་མགོ་སྐོར་བཏང་ན་འགྲིག་མ་རེད་བ། དེ་གཅིག་ཡིན། སྦེལ་ཇམ་གྱི་གནས་སྟངས་དེ། སྦེལ་ཇམ་གནས་སྟངས་དེ་གཅིག་ཞུ་ན་བསམ་སོང་། སྦེལ་ཇམ་གྱི་གནས་སྟངས་དེ་ཡང་ད་ག་རང་རེད་ཤག་ཤོག་གུ་མ་སྤྲད་ཀྱི་ལོ་མང་པོ་བཞག་སི་པེན་གྱི་ནང་བཞིན་ཡང་རེ་གུ་ལ་ཛེ་ཤན་བྱས་བྱས་འདུག་ཡིན་ན་སྦེལ་ཇམ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་གཞུང་མེད་པ་བྱས་ལོ་མང་པོ་བསྡད་ཐུབ་པའི་སྦེལ་ཇམ་གཞུང་དེ། སྦེལ་ཇམ་ལུང་པར་ཁྱད་མཚར་ཞུ་ཡ། སྦེལ་ཇམ་ལ་གཞུང་འཛིན་མཁན་རག་ཡོད་མ་རེད། མེ་ཇོ་རི་ཊི་ཡོད་ཤོས་ར་གྲོས་ཚོགས་ནང་ནས་འཐུས་མི་གྲངས་འབོར་མང་པོ་ཡོད་ཤོས་ཀྱི་སྲིད་དོན་ཚོགས་པ་མང་པོ་སྦེལ་ཇམ་གྱི་གྲོས་ཚོགས་ནང་སླེབས་ཐུབ་ཡོད་མ་རེད། ཅག་མཚམས་མཚམས་གཞུང་མེད་ན་ཕྱི་སྲིད་སྐྱབས་བཅོལ་གྱི་ཞུ་མཁན་ཚོ་ལ་སྲིད་བྱུས་ངེས་ཅན་ཞིག་མི་འདུག་ཨ། དེ་འདྲ་བྱས་ནས་སྐད་ཆ་མང་པོ་འདུག་ལྷག་བསྡད་ཡ་འདུག་ད་ཁྱེད་རང་ཚོ་དྲན་གྱི་ཡོད་ན་མེད་ན། ད་ལྟ་བླ་མ་ཁ་བྲལ་ཁོ་རང་བཞུགས་པའི་ཁ་ཐུག་རེད། སྐུ་མདུན་གདན་འདྲེན་ཞུས་ནས་དུས་དུས་ཙམ་པ་སྦེལ་ཇམ་ལ་ཤོག་གུ་མ་དངུལ་200 300་ཅིག་ཡོད། སྐྱབས་མགོན་རིན་པོ་ཆེ་གིས་སྦེལ་ཇམ་གྱི་རྒྱལ་སྲིད་ཐུག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་སྦེལ་ཇམ་གྱི་ནང་སྲིད་ལས་ཁུངས་ཐུག་ནས་བཀའ་མོལ་ག་རེ་གསུངས་ཡོད་ཟེར་ན། སྦེལ་ཇམ་གྱི་ཁྱོད་རྒྱ་གར་ནས་རེད་ཤག་ཁྱོད་བོད་ནས་མ་རེད་ཤག་ཁྱོད་བོད་ནས་རེད་ཤག་མ་རེད་ཤག་དེ་འདྲ་གི་བྱས་ནས་ཤོག་གུ་མ་སྤྲད་མང་པོ་ཡོད། རྒྱལ་བ་རིན་པོ་ཆེ་གིས་ཚིག་ག་རེ་བེད་སྤྱོད་བཏང་བ་ཟེར་ན། Humanitarian ground། མི་ཆོས་ཀྱི་བ། དེ་འདྲའི་གི་གཞི་ཐོག་ནས་ང་རང་ཚོ་སྦེལ་ཇམ་གཞུང་གི་དགོངས་པ་བཞེས་བྱས་ནས་སྐྱབས་བཅོལ་གནང་རོགས་བྱེད་ཟེར་ནས། བོད་པ་དེ་ག་ཆ་ཚང་ཤོག་ར། བྱེད་དུས་ཙམ་པ་ལ་ང་ཚོ་གཞི་འཛིན་ས་ཆབ་སྲིད་དགོས་ཀྱི་འདུག་བ། རྒྱལ་སྤྱི་གི་མི་ཆོས་རིང་ལུགས་ཁྲིམས་ལ་གཞི་འཛིན་དགོས་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་བེད་སྤྱོད་གཏང་དགོས་ཀྱི་འདུག་ང་རང་ཚོ་ཚོང་རྒྱག་ཤེས་ཀྱི་མི་འདུག་ང་རང་ཚོ་སྡུག་བསྔལ་གྱི་མ་རྩ་ཞིག་ཡོད་ད། ད་ལྟ་རྒྱ་མི་གི་སྡུག་པོ་ག་ཚོད་བཏང་གི་འདུག་ཉི་མ་རེ་རེ། དེ་གི་ཚོང་དེ་སོ་སོ་གི་མི་རིགས་ལ་ཁེ་བཟང་ལེན་ཤེས་དགོས་རེད་བ། དེ་ང་ཚོ་ལེན་ཐུབ་ཀྱི་མི་འདུག་བ། དེ་འདྲ་སོང་ཙང་དེ་བསམ་བློ་བཏང་ཡག་གཞི་མང་པོ་ཞིག་འདུག་དེ་འདྲ་སོང་ཙང་འདི་ཡིས་མ་འོངས་པ་ཡུ་རོབ་སྤྱི་འཐུས་ཀྱི་གཅིག་པུ་གི་དཀའ་ངལ་དེ་སེལ་ཐུབ་ཡ་མ་རེད། ཡིན་ན་ཡང་དེ་གི་ན་མཉམ་ཞུགས་ཀྱིས་ལས་འགུལ་སྤེལ། བྱས་ཙང་ངས་ཟེར་ཡ་དེ་ལས་ཀ་མང་པོ་ཞིག་དོན་གཅོད་ཀྱི་ཞབས་ཞུ་དགོས་ཀྱི་ཡོད་རེད། ཨ་ནི་བོད་རིགས་ཚོགས་པ་ཁག་གི་ཞབས་ཞུ་དགོས་ཀྱི་རེད། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཞབས་ཞུ་དགོས་ཀྱི་འདུག་འབྲེལ་ཡོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁྲིམས་དང་ཆབ་སྲིད་པ་གི་ཞབས་ཞུ་དགོས་ཀྱི་འདུག་ཟེར་དོན་དག་དེ་ཡིན། དེ་འདྲ་བྱས་ན་ང་ཚོ་ཡུ་རོབ་ཀྱི་ཁྲིམས་ཀྱི་གནས་པ་བརྟན་པོ་མེད་མཁན་དེ་ཚོ་ལ་བརྟན་པོ་ཆགས་ཡ་ལ། ཨ་ནི་ང་ཚོ་གོམ་པ་སྤོ་ཡ་ལ་ལས་ཀ་ཅིག་འགོ་བརྩམས་ཐུབ་ཀྱི་རེད་བསམ་འདུག་དེ་ནས་ང་རང་ཚོ་དེང་སང་ཕ་རན་སི་དེ་ངས་ཕ་རན་སི་སྐད་མ་ཤེས་ང་དཀའ་ངལ་འཕྲད་ཀྱི་དུས་ནམ་ཡང་བསམ་གྱི་མི་འདུག་སུད་སི་བཞུགས་མཁན་སུད་སི་སྐད་ཤེས་ཀྱི་རེད་བསམ་གྱི་ང་སེམས་ཁྲལ་དེ་མི་འདུག་ང་ཚོ་དཀའ་ངལ་ག་རེ་ཟེར་ན། མི་རབས་གོང་མ་ཚོ། རྒྱལ་བ་རིན་པོ་ཆེ་གི་མི་རབས་དེ། ཁོང་ཚོའི་སྐབས་སུ་དབྱིན་ཇི་ཤེས་མཁན་ཉུང་ཉུང་རེད། ཡིན་ན་ཡང་། ད་ལྟ་རྒྱ་གར་ནང་གཞིས་ཆགས་ག་འདྲ་བཞག་འདུག་དགོན་པ་ག་ཚོད་བརྒྱབ་འདུག་སློབ་གྲྭ་ག་ཚོད་བརྒྱབ་འདུག་འདི་ག་དེ་མི་རབས་གོང་མ་གི་ལྷག་བསམ་རྣམ་དག་རྒྱལ་བ་ཡིད་བཞིན་དད་པ་རྩེ་གཅིག་བྱེད་ཀྱི་པ་ཉིན་མཚན་མེད་ནས་ང་ཚོ་བོད་གཞུང་ཟེར་མཁན་ཅིག་ཡོད། བོད་པའི་སྒྲིག་འཛུགས་ཟེར་ཧྲ་ཐག་ཐག་ཡོད་ཟེར་ནས་དཀའ་ལས་བརྒྱབ་ནས། དེང་སང་ང་ཚོ་བོད་ནས་གསར་པ་ཡོང་མཁན་བསྡད་ཆོག་ཆོག་ཟ་ཆོག་ཆོག་ཉལ་ཆོག་ཆོག་སློབ་སྦྱོང་བྱེད་ཆོག་ཆོག་པ་དེ་མི་རབས་གོང་མ་གི་དཀའ་ལས་བརྒྱབ་པའི་གྲུབ་འབྲས་རེད། ད་ང་ཚོ་མི་རབས་གསར་པ་ག་རེ་བྱས་ཡིན། ཨ་མའི་བུ་སྐྱེས་ཚར་བ། ནུས་པ་ག་རེ་གཏོང་ཡིན། ད་ང་ཚོ་སུད་སི་བསྡད་ཀྱི་ཡོད་ན་རེད། ཨ་རི་བསྡད་ཀྱི་ཡོད་ན་རེད། ཡུ་རོབ་ག་པར་བསྡད་ཀྱི་ཡོད་ན་རེད། བོད་པ་ཚང་མ་གི་མི་རབས་གསར་པ་ད་ལེགས་སྐྱེས་ག་རེ་ཕུལ་ཡ་མེད། Contribution། ད་དེ་བོད་ཀྱི་སྐད་ཡིག་ལ་ང་རང་ཚོ་གི་མཐོང་སྤྲད་དགོས། སྐད་འཕྲིན་འདི་འདྲ་ལ་མིང་རྫུན་མ་བྲིས། དེ་དབྱིན་ཇིའི་ཆག་ཤོས་ཀྱིས་བྲིས། པར་གང་བྱུང་མང་བྱུང་བླུགས། བྱེད་སྟངས་ཁོ་རང་བསྟན་འགྲོ་འཆུག་སོང་ཨ། སོ་སོ་མིང་བེད་སྤྱོད་དང་སོ་སོ་པར་བླུགས། སོ་སོའི་སྐད་ཆ་དང་སོ་སོ་འགན་འཁྱེར་སྐད་ཆ་བཤད་དགོས་ཀྱི་དེང་སང་། མིང་རྫུན་མ་བྲིས། པར་རྫུན་མ་བྱ། སྐད་ཆ་ཉག་གོ་ཉག་གོ་ལུང་པ་ག་སྤྱི་ཚོགས་དཀྲུག་ཡག་ལས་ཀ་བྱེད་མཁན་འདི་འདྲ། དགྲ་ལ་གཉེན་ནི་སྡུག་དགྲ་དགའ་གི་ལས་ཀ་བྱེད་མཁན། ཧ་མ་གོ་བའི་བྱེད་ཀྱི་ཡོད་ནི་ན་ཧ་གོ་ནི་བསམ་བཞིན་བྱེད་ཀྱི་ཡོད་མེད་ཧ་གོ་མེད། དེ་ཡི་དམངས་གཙོ་མ་རེད། དེ་གཏོར་བརླག་རེད། གཏོར་བརླག་དེ་ཡང་ང་ཚོ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་བསམ་བློ་གི་སློབ་སྦྱོང་དེ་སྤྱི་འཐུས་འགན་འཁྱེར་དགོས། དེ་ཆབ་སྲིད་ཀྱི་འགོ་ཁྲིད་པ། ཆབ་སྲིད་ཀྱི་སློབ་གསོ་སྤྲད་དགོས་མི་མང་ལ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེང་སང་མགོ་རྔ་མེད་ཤེས་ས་ཆགས་ཡ་ཉེན་ཁ་འདུག་སྲིད་སྐྱོང་སོ་སོར་དགའ་ས་དེ་ལ་དཔེ་དཔེ་ལས་ཤན་འདྲ་མི་འདྲ་ཁྲིད། མི་དགའ་ས་དེ་ལ་འདི་ནོར་རྟགས་བརྒྱབ། ཨ་ནི་གཅིག་གི་པར་གང་བྱུང་མང་བྱུང་མཉམ་དུ་བསྐྲུན་འདི་འདྲ་ཁྱབ་བསྒྲགས་ཤིག་འདུག་རྩ་བ་ནས་འགྲིག་མ་རེད། ང་རང་ཚོ་human decency ཟེར། ང་རང་ཚོ་འགྲོ་བ་མི་གི་བོད་མི་རིགས་ཀྱི་མཐོང་དེ་ང་ཚོ་སྐྱོ་དགོས་མ་རེད་པས། སོ་སོ་མི་དགའ་ས་ཁྱི་འདྲ་བོ་བཟོ། སོ་སོ་དགའ་ས་དེ་ལྷ་འདྲ་བོ་བཟོ། ལྷ་འདྲ་བོ་བཟོ་ན་ཕན་གི་མ་རེད། སྤྱི་འཐུས་སྲིད་སྐྱོང་ག་ཚོད་མི་འཇོན་པོ་ཅང་ལོ་10་ཐ་མ་མ་བསྡད་ཡོད་མ་རེད། མའོ་ཙེ་ཏུང་དང་སི་ཏཱ་ལིན་ནང་བཞིན་སྐུ་འདྲ་བཞག་ཡ་རག་གི་མ་རེད། དེང་སང་དེ་དམངས་གཙོ་གི་བཀའ་དྲིན་རེད། མི་ག་ཚོད་འཇོན་པ་ཡིན་ན་དགའ་ལྡན་ཁྲི་པ་ནང་བཞིན་མ་བསྡད་མ་ཤི་བར་དུ་བསྡད་མ་རེད། བྱེད་དུས་ཙམ་པ་ལ་སོ་སོ་དགའ་ས་དེ་བསྟོད་ཤེས་གི་མི་འདུག་སོ་སོ་མི་དགའ་ས་སྨད་ཤེས་གི་མི་འདུག་དེ་ངས་འགན་ཡག་པོ་ཞིག་འཁྱེར་རོགས་བྱེད་ཞུ་གི་ཡིན་པ། དེ་གཅིག་ཡིན། དེ་ནས་ད་ལྟ་སྲིད་སྐྱོང་གི་འོས་བསྡུ་ལ་ཉེ་བ་ཡིན་ཙང་སྲིད་སྐྱོང་དང་འབྲེལ་བ་དེ་ཆགས་ཀྱི་འདུག་སྲིད་སྐྱོང་འོས་མི་ང་ལངས་ཡོད། དེ་ཡག་པོ་ཞེ་དྲག་བྱུང་སོང་བསམ་འདུག་ད་ལྟ་སྲིད་སྐྱོང་གཞུང་གི་ནང་ཡོད་དོ་ཞེས་སྲིད་སྐྱོང་ད་ལྟ་སྐབས་འདི་གི་སྲིད་སྐྱོང་དང་སྤྱི་འཐུས་ཚོགས་གཙོ་ཁོ་གཉིས་ཀ་ད་གཞུང་གི་སྲིད་སྐྱོང་འགོ་ཚུགས་མཁན་འགན་འཁྱེར་མཁན་དབུ་མའི་ལམ་ལ་ཡིད་ཆེས་བྱེད་མཁན་ང་ངོས་འཛིན་བྱེད་ཀྱི་ཡོད། ད་ལྟ་སྲིད་སྐྱོང་གསར་པ་གསུམ་སླེབས་འདུག་དེ་ནང་ན་ཡང་ཨ་མདོ་ཞིག་འདུག་བ། ཁོ་རང་བཙན་གཙང་མ་ག་བཤད་གི་འདུག་ངས་དེ་ཡག་པོ་ཞེ་དྲག་འདུག་བསམ་འདུག་དེ་འདྲ་སོང་ཙང་ཁོང་ཚོ་ལ་མ་འཇོན་རང་ཁ་ཁྲལ་མ་སོང་ལབ་ཡ་སྐད་ཆ་དེ་ཡོད་མ་རེད་བ། མ་འཇོན་རང་ཁ་ཁྲལ་སོང་ཁོ་བཀའ་ཤག་གི་དེ་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ཁེ་དབང་བེད་སྤྱོད་བཏང་ནས་ཁོའི་སྲིད་སྐྱོང་འོས་མི་ནང་བླུགས་བགྲོ་གླེང་ནང་འགྲོ་གི་འདུག་བ། བྱེད་དུས་ཙམ་པ་ལ། ང་ཚོ་བོད་པའི་སྤྱི་ཚོགས་ལ་ཡང་ཅིག་མ་འཇོན་རང་དབང་མི་འདུག་ལབ་མཁན་རིགས་ཤིག་ཡོད་ད། དེའི་རིགས་དེ་དེ་གི་ད་ཐེངས་མ་འོངས་པ་ཡར་ལ་བཙུགས་ནས་སྤྱི་ཚོགས་ལ་ཟིང་ལངས་ཡག་གི་གཞི་མེད་པ་ཆགས་རེད། ཁོ་རང་ད་ལྟ་སྤྱི་འཐུས་བགྲོ་གླེང་ལ་ཞུགས་དགོས་རེད། མི་མང་གི་དྲི་བ་བཏང་དགོས་རེད། ཁོ་གི་ལྟ་བ་ག་རེ་ཡིན་མ་ལས་འགན་ག་རེ་ཕུལ་ལོ་རྒྱུས་ག་རེ་ཚང་མ་མི་མང་ལ་ད་ཁྲོམ་བཤད་ཡག་ཁོ་གོ་སྐབས་རག་རེད་བ། ཡིན་ན་ཡང་དམངས་གཙོ་ལ་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་ན་ཡང་དེ་ཆབ་སྲིད་དང་འབྲེལ་བ་ཡོད་རེད། ཆབ་སྲིད་ཀྱི་བསམ་བློ་ཤེས་དགོས་རེད་ཡང་། དེ་ངས་ཆབ་སྲིད་སྐོར་མ་བཤད་ན་ང་ཆབ་སྲིད་ལས་ཀ་བྱེད་རོགས། ང་ད་ལྟ་ཆོས་བཤད་ག་ལས་མ་རེད་བ། སོ་སོའི་ལྟ་བ་དེ་བཙོང་དགོས་ཀྱི་ཡོད་ད། སོ་སོའི་ལས་ཀ་དེ་ལས་གཞི་འདི་ཡིན། ང་ཚོ་གཟའ་ཉི་མ་ཁྲོམ་ར་ལ་ཁྲོམ་བཤམས་པ་ནང་བཞིན་ཉོ་མཁན་མ་རག་ན་ཉོ་མཁན་གྱི་མི་དེ་ལ་ཁོང་ཁྲོ་ལངས་ཡོད་མ་རེད་དེ། ཧ་གོ་སོང་། ད་ལྟ་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་འགྲོ་ཡ་དེ་བོད་གཞུང་གི་majority tendency། མང་མོས། སྤྱི་འཐུས་ཀྱི་སྤྱི་མོས་ཀྱི་ཐག་གཅོད་བྱེད་ཀྱི་སྲིད་བྱུས་རེད། ད་ད་ལྟ་ཁོ་རང་གི་དབང་པོ་ལགས་ཀྱིས་དེ་བསྐྱར་ཞིབ་བྱེད་དགོས་མ་དགོས། མི་མང་གིས་བསྐྱར་ཞིབ་བྱེད་དགོས་མ་དགོས་བསམ་འཆར་གཏོང་དགོས་རེད། མི་མང་བསམ་འཆར་མ་གཏོགས་དེ་ལ་རྒྱབ་སྐྱོར་མུ་མཐུད་ཅིག་ཡོད་ལབ་ཡིན་ན་དེ་བསྐྱར་ཞིབ་བྱེད་དགོས་ཀྱི་ཆགས་ཡོད་མ་རེད། རྒྱ་ནག་གཞུང་གི་ཉིན་རེ་ཞིན་ཧྭ་གསར་འགྱུར་གྱི་ཁ་རྒྱག་པ་ག་རེ་ག་རེ་བྱས་པ་ལ་ལྟ་གི་ལྟ་གི་ང་ཚོ་ལངས་ཕྱོགས་འགྱུར་བ་གཏང་དགོས་ན། གར་འཁྲབ་ཡག་གི་རྔ་རྡུང་མཁན་དེ་རྒྱ་ནག་གུང་ཁྲན་ཆགས་སོང་ཨ། ང་ཚོ་གར་འཁྲབ་རྒྱ་མིའི་རྔ་རྡུང་མཁན་ཆགས་ཀྱི་རེད་བ། ང་རང་ཚོ་གར་ག་རེ་འཁྲབ་མ་འཁྲབ་གི་རྔ་དེ་བོད་པ་རང་གིས་རྡུང་དགོས་རེད། དེ་ཤེས་ཀྱི་འདུག་བ། དེ་འདྲ་སོང་སོ་སོ་ལངས་ཕྱོགས་སོ་སོ་ཡིད་ཆེས་ཡོད་རྒྱུ། སོ་སོ་གི་ལམ་ཁ་ག་པར་འགྲོ་གི་ཁ་ཕྱོགས་དེ་སོ་སོ་རང་གི་ངེས་ཅན་གྱི་བསམ་བློ་ངེས་པ་ཡོད་རྒྱུ། སོ་སོ་ལ་སོ་སོ་གི་ཡིད་ཆེས་ཡོད་རྒྱུ། ང་བོད་མི་རིགས་ཀྱི་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནང་བཞིན་ང་ཚོ་བོད་མི་རིགས་དེ་དབུས་ཨེ་ཤེ་ཡ་ནས་ང་རང་ཚོ་མི་རིགས་ཀྱི་བོད་ཀྱི་རིག་གཞུང་ནང་པའི་ཆོས་དེ་བོད་ཀྱི་ཡ་རབས་གཤིས་ཀ་གི་འཛམ་བུ་གླིང་ལ་ང་རང་ཚོ་གཟིགས་རྒྱ་སླར་ཡང་བསྐྱར་གསོ་བྱེད་ཐུབ་ཡ་ང་ཡིད་ཆེས་གཙང་མ་ཡོད་ཞེས་དུས་ཆ་ན།